རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་23དང་། ཕྱི་ལོ་2024ལོའི་ཟླ་བ་10པའི་ཚེས་24རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི་དང་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་སོ་སོར་མཇལ་འཕྲད་གནང་བའི་སྐོར་དང་། རྡ་སྟེང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ཏེ་ལོ་ངོ་64འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཕེབས་ཞུགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཡུ་རོབ་རྒྱལ་ཁབ་ཧྥ་རན་སི་དང་སུད་སི་ནང་བོད་དོན་ཞུ་སྐུལ་གནང་བཞིན་པའི་སྐོར། བོད་མི་མང་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་སྤྱི་འཐུས་དགེ་བཤེས་སྒྲོལ་མ་ལགས་རྣམ་གཉིས་ནས་བལ་ཡུལ་སྤོག་ར་ཁུལ་དུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་རིང་རེས་གཟའ་ཕུར་བུའི་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་སྣེ་ཁྲིད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི་རྣམ་པ་དང་མཇལ་འཕྲད་གནང་ཡོད་པ་མ་ཟད། འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་དང་མཇལ་འཕྲད་ཡང་གནང་ཡོད་པ་རེད། བཞུགས་སྒར་དུ་ཕེབས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ནས་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྣེ་ལེན་མཇལ་འཕྲད་གནང་ཡོད་པ་རེད། ཁ་སང་ཕྱི་ཚེས་23རེས་གཟའ་ལྷག་པའི་ཉིན། སྐུ་ཡི་གཅེན་མོ་དམ་པ་ཚེ་རིང་སྒྲོལ་མ་མཆོག་གི་འགན་འཁུར་རྐང་བཞེས་འོག་དེ་སྔ་ཕྱི་ལོ་1960ལོ་ལ་བཙན་བྱོལ་བོད་མིའི་བུ་བཅོལ་ཁང་གི་མིང་ཐོག་ནས་དབུ་འཛུགས་གནང་བའི་བཞུགས་སྒར་རྡ་སྟེང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ཏེ་ལོ་ངོ་64འཁོར་བའི་དུས་སྟོན་སྲུང་བརྩི་ཞུས་ཡོད་པ་དང་། དུས་སྟོན་སྲུང་བརྩིའི་མཛད་སྒོར་སྐུ་མགྲོན་གཙོ་བོ་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་མཆོག་གིས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། འཇར་མན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཐོག་མར་གསར་འཛུགས་གནང་མཁན་གྲས་སྐུ་ཞབས་ཨན་ཌར་སན་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས། བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་བསོད་ནམས་སྲི་གཅོད་ལགས་ཀྱིས་གཙོས་པའི་བོད་ཕྲུག་ཁྱིམ་སྡེའི་ཤེས་ཡོན་འགན་འཛིན་དང་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་དབུ་འཛིན་སློབ་སྤྱི་སོགས་གཙོ་བཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་ཕྲུག་རྣམས་ལ་གནའ་དེང་ཤེས་ཡོན་གྱི་གོ་སྐབས་སྤྲོད་ཆེད་བོད་སློབ་ཟུར་འཛུགས་མཛད་པའི་ཁོངས་ནས་རྡ་སྟེང་བོད་ཕྲུག་ཁྱིམ་སྡེ་འདི་བཞིན་ཕྱི་ལོ་1960ལོ་ལ་ཐོག་མར་སྐུ་ཡི་གཅེན་མོ་དམ་པ་ཚེ་རིང་སྒྲོལ་མ་མཆོག་དང་། དེའི་རྗེས་སྐུ་ཡི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་ཐུགས་འགན་བཞེས་གནང་བ་དང་། ད་ག་ནང་བཞིན་བོད་ཁྱིམ་གྱི་དབུ་འཛིན་དང་དགེ་ལས་རིམ་པས་ལྷག་བསམ་འབད་འབུངས་ཀྱིས་བོད་ཕྲུག་རྣམས་ལ་གཟིགས་སྐྱོང་གནང་ནས་བོད་ཀྱི་སྐད་ཡིག་དང་བསྟན་སྲིད་མི་རིགས་ལ་ཕན་པའི་ཞབས་འདེགས་ཞུས་གནང་བར་ཡི་རང་བསྔགས་བརྗོད་ཞུས་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་བོད་ཕྲུག་གཅིག་ཡིན་ན་ཡང་བོད་དོན་འཐབ་རྩོད་ལ་དགོས་མཁོ་ཤིན་ཏུ་ཆེ་བས། སློབ་གྲྭའི་འཛིན་སྐྱོང་དང་དགེ་ལས་ཕ་མ་སོགས་ཚང་མས་བོད་ཕྲུག་རྣམས་ཀྱི་རང་རྒྱུད་ལ་ཡ་རབས་བཟང་པོ་རྣམས་འཇགས་ཐབས་སུ་འཐུས་ཤོར་མེད་པར་ལམ་སྟོན་གནང་དགོས་པའི་གལ་གནད་སྐོར་ལ་གསུང་བཤད་གནང་ཡོད་པ་རེད། རང་རེའི་བཙན་བྱོལ་སྤྱི་ཚོགས་སུ་ཕྲུ་གུ་གཅིག་གི་མི་ཚེའི་མདུན་ལམ་ཐོག་དཀའ་ངལ་འཕྲད་ན་ཧ་ཅང་གི་ཕངས་པོ་ཡིན་པར་བརྟེན། བོད་ཀྱི་རྩ་དོན་འཐབ་རྩོད་སོགས་གང་ཅིར་བོད་མི་གཅིག་ཡིན་ཡང་དགོས་མཁོ་ཤིན་ཏུ་ཆེ་བས། དང་ཐོག་ཕྲུ་གུ་སློབ་གྲྭར་ཡོད་བཞིན་པའི་ཐོག་ནས་ཕུགས་བསམ་ལྡན་པའི་མི་ཚེའི་ལམ་བུའི་ཐོག་ཤར་བསྐྱོད་ཐུབ་རྒྱུར། འཛིན་སྐྱོང་དང་དགེ་ལས་ཕ་མ་སོགས་ཕྱོགས་ཚང་མས་གཟབ་ནན་གྱིས་བྱིས་པའི་ཀུན་སྤྱོད་སློབ་གསོ་ཐུན་མིན་བོད་ཀྱི་ཡ་རབས་བཟང་པོ་རྣམས་འཇགས་ཐབས་སུ་འཐུས་ཤོར་མེད་པར་འབད་འབུངས་གནང་དགོས་པ་གལ་ཆེན་པོ་ཆགས་ཡོད། དེ་བཞིན་དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་རྒྱ་ནག་དམར་གཞུང་གིས་བོད་མི་རིགས་ཀྱི་ངོ་བོ་དང་རིག་གཞུང་སྐད་ཡིག་བཅས་པ་རྩ་མེད་གཏོང་རྒྱུར་དམིགས་ཏེ། བོད་ནང་གི་བོད་ཕྲུག་རྣམས་ལ་སྲིད་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་ཏུ་བཙན་དབང་གིས་སློབ་འཇུག་བྱེད་བཞིན་ཡོད་པའི་དུས་མཚམས་འདིར། ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་ནང་དུ་གནས་སྡོད་བཙན་བྱོལ་བོད་ཕྲུག་རྣམས་ནས་རང་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་མི་ཉམས་རྒྱུན་འཛིན་གྱིས་ཤེས་ཡོན་དང་བཟང་སྤྱོད་གཉིས་ལྡན་གྱི་བོད་མི་ཞིག་ཆགས་དགོས་པའི་ལམ་སྟོན་གནང་ཡོད་པ་རེད། ད་ཆ་ད་ང་ཚོ་ཚང་མས་ཡོངས་གྲགས་ཀྱི་གནས་ཚུལ་དེ་བཅའ་སྡོད་སློབ་གྲྭའི་ནང་ལ་ཕྲུ་གུ་ལོ་4ནས་16་17བར་དུ་ས་ཡ་གཅིག་ཙམ་ཅིག་དབང་ཤེད་ཐོག་ནས་བཅུག་བོད་སྐད་རྒྱབ་ཡག་མེད་པ། བོད་སྐད་གོ་ཡག་མེད་པ། ཆོས་དང་རིག་གཞུང་རྩ་མེད་བཟོས་ནས་རྒྱ་མི་རྒྱ་རྐྱང་བཟོ་ཡག་གི་སྲིད་བྱུས་ནག་པོ་འདི་འདྲས་ཅིག་གི་གནས་སྟངས་ཆགས་བསྡད་པའི་སྐབས་ལ། ང་ཚོ་སློབ་གྲྭའི་ནང་ལ་སློབ་ཕྲུག་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་དང་། ད་ག་ནང་བཞིན་རྒྱ་གར་ལ་ཡོད་པ་ཚང་མས་སྐུ་ལས་བསྐྱོན་ནས་བོད་མི་ཚད་ལྡན་ཤེས་ཡོན་ལྡན་པ། འདིའི་སྒང་ལ་བཟང་སྤྱོད་ལྡན་པ། ད་གིན་རྒན་བསོད་ནམས་སྲི་གཅོད་ལགས་གསུངས་པ་ནང་བཞིན་ཤེས་ཡོན་སྲིད་བྱུས་དགོངས་རྟོགས། དེང་སང་ང་ཚོའི་སཱི་ཤེས་ཡོན་དེ་ལ་ཤུགས་ཞེ་པོ་ཅིག་རྒྱབ་གི། གང་ཡིན་ཟེར་ན་སློབ་སྦྱོང་ཡོད་པ་ཙམ་ཞིག་གིས་ཕན་ཐོགས་མེད་པ་ཞིག་སློབ་སྦྱོང་དེ་ལག་ཆ་ཡོད་ན་མེད་ན་རེད། ལག་ཆ་བེད་སྤྱོད་བཏང་མཁན་གང་ཟག་དེ་ཨ་ནི་བཟང་སྤྱོད་དང་ཡ་རབས་བཟང་སྤྱོད་དེ་མེད་པ་འདྲ་བྱས་ན་ཨ་ནི་ཉེན་ཁ་ཆེན་པོ་ཞེ་པོ་ཐུག་བསྡད་ཀྱི་ཡོད་རེད། གཞན་ཡང་མཛད་སྒོའི་ཐོག་ལ་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་སློབ་གསུང་བཤད་དང་། ཞབས་ལོ་20་འཁོར་བའི་བོད་ཁྱིམ་ལས་བྱེད་རྣམས་ལ་གཟེངས་བསྟོད། ད་ག་ནང་བཞིན་ཤེས་ཡོན་གྱི་གཟེངས་བསྟོད་བཅས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་དང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། ཡུ་རོབ་ཕྱོགས་བཞུགས་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཉེ་ལམ་ཕྱི་ཚེས་20་ནས་དབུ་འཛུགས་ཀྱིས་ཡུ་རོབ་རྒྱལ་ཁབ་ཧྥ་རན་སི་ནང་ལ་བོད་དོན་ཞུ་སྐུལ་གནང་བཞིན་ཡོད་པ་ལྟར། ཉིན་དེར་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཧྥ་རན་སི་གཟའ་མཇུག་བོད་ཡིག་སློབ་གྲྭའི་དགེ་སློབ་རྣམས་དང་ཐུག་འཕྲད་གནང་འདུག་ལ། ཧྥ་རན་སི་བོད་རིགས་ཚོགས་པས་གོ་སྒྲིག་ཞུས་པའི་ཚོགས་འདུར་ཕེབས་ཞུགས་ཀྱིས་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་ཚོགས་འདུ་སྐོང་ཚོགས་གནང་འདུག་ལྷག་པར་དུ་ཉིན་དེར་བོད་རང་བཙན་སློབ་ཕྲུག་ཚོགས་པས་ཧྥ་རན་སིའི་མུ་སི་གུ་མི་འགྲེམས་སྟོན་ཁང་ནས་བོད་ལ་ཡོངས་གྲགས་སུ་ཊི་བེཊ་ཞེས་པའི་ཐ་སྙད་དེའི་ཚབ་ཏུ་Himalayan World ཞེས་པ་བཀོལ་སྤྱོད་བྱས་པར་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་འདུག་པ་དེའི་ཐོག་ལ་སྤྱི་འཐུས་རྣམ་པ་ལྷན་ཞུགས་ཡང་གནང་འདུག་ཕྱི་ཚེས་21་ཉིན་ལ་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཧྥ་རན་སི་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་གཞོན་པ་ཐོ་མཱས་པི་ཡ་ན་མཆོག་དང་། ཧྥ་རན་སི་ཕྱི་སྲིད་ལས་ཁུངས་ཀྱི་ཨེ་ཤེ་ཡའི་ཞི་བདེ་རྒྱ་མཚོའི་འགན་འཛིན་སྐུ་ཞབས་བྷེ་ནེ་ཏ་གུ་ཏི་མཆོག་སོ་སོར་མཇལ་འཕྲད་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད་གནང་འདུག་གཞན་ཡང་ཉིན་དེར་སྤྱི་འཐུས་རྣམ་པས་ཧྥ་རན་སིའི་མུ་ཟི་དུ་ཀོ་བྷྲེན་ལི་འགྲེམས་སྟོན་ཁང་གི་ཚན་རིག་འགན་འཛིན་ལྕམ་སྐུ་རོ་ལན་ལགས་དང་མཇལ་འཕྲད་ཀྱིས་འགྲེམས་སྟོན་ཁང་ནས་ས་གནས་བོད་མི་མང་ཚོགས་ཀྱི་རེ་སྐུལ་ལྟར་བོད་ལ་ཊི་བེཊ་ཞེས་རང་སོར་བཞག་གནང་བར་བསྔགས་བརྗོད་དང་འབྲེལ་བོད་ཀྱི་དངོས་ཡོད་ལོ་རྒྱུས་ཐོག་ལ་འགྲེལ་བརྗོད་གནང་འདུག་ལྷག་པར་དུ་ཕྱི་ཚེས་22་ཉིན་ལ་སྤྱི་འཐུས་རྣམ་པས་ཧྥ་རན་སི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་ལྕམ་སྐུ་ཨེལ་ས་ཇོ་སེབ་མཆོག་དང་། གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་རྣམ་གཉིས་དང་མཇལ་འཕྲད་ཀྱིས་བོད་དོན་ཐོག་ལ་བཀའ་བསྡུར་གནང་འདུག་ལ། ཧྥ་རན་སི་རྒྱལ་ས་པེ་རིས་རྫོང་ཁག་11་གི་རྫོང་དཔོན་སྐུ་ཞབས་ཧྥ་རན་སི་ཀོ་ཝོ་གླིན་མཆོག་དང་མཇལ་འཕྲད་ཀྱིས་ཧྥ་རན་སིར་གནས་སྡོད་བོད་མིའི་བདེ་དོན་སྐོར་ལ་སྙན་སེང་ཞུས་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཧྥ་རན་སི་ནང་གི་བོད་དོན་ཞུ་སྐུལ་གྱི་ལས་རིམ་འདིའི་ཁྲོད་ལ་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་པེ་རིས་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་ལྷན་བཅར་ཞུས་ཡོད་པ་རེད། ཕྱོགས་མཚུངས་བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཉེ་ལམ་ཕྱི་ཚེས་19་ནས་དབུ་འཛུགས་ཀྱིས་སུད་སི་གྲོང་ཁྱེར་ཇི་ནི་ཝར་བོད་དོན་ཞུ་སྐུལ་གནང་ཡོད་པ་དང་། སྤྱི་འཐུས་རྣམ་པས་སུད་སི་ཇི་ནི་ཝའི་གྲོས་ཚོགས་འཐུས་མི་སྐུ་ཞབས་སེ་ཌི་རིག་ཇེ་ནེ་རེ་མཆོག་དང་། སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག་ཕྱི་ཚེས་21་ཉིན་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་ཚོགས་མི་རྒྱལ་ཁབ་འདྲ་མིན་གྱི་སྐུ་ཚབ་རྣམས་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམ་པ་སོ་སོར་མཇལ་འཕྲད་ཀྱིས་བཞུགས་མོལ་ཚོགས་འདུ་སྐོང་ཚོགས་གནང་འདུག་ཅིང་། སྐབས་དེར་སྤྱི་འཐུས་རྣམ་པས་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་མི་རིགས་ཀྱི་ངོ་བོ་བཅས་པ་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་སྐོར་དང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད། ཉེ་ལམ་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐད་ལ་དུས་བཀག་བསྐྱར་ཞིབ་སྐབས་སུ། རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་ནས་བོད་དོན་གླེང་སློང་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་འདུག་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམས་ནས་བོད་ནང་གི་དངོས་ཡོད་གནས་སྟངས་ཐད་ལ་སྙན་ཐོ་རིམ་པ་འདོན་སྤེལ་གྱིས་རྒྱ་ནག་གཞུང་གི་བྱ་སྤྱོད་རྣམས་ཐེར་འདོན་དང་། བོད་ནང་གི་ཛ་དྲག་གནས་སྟངས་རྒྱལ་སྤྱིའི་སྟེང་གསལ་སྟོན་གནང་བར་ཐུགས་རྗེ་ལེགས་འབུལ་ཞུས་འདུག་གཞན་ཡང་སྤྱི་འཐུས་རྣམ་པས་སུད་སི་གྲོས་ཚོགས་འཐུས་མི་སྐུ་ཞབས་ནི་ཀོ་ལཱས་ཝལ་ཊར་མཆོག་དང་། སུད་སིར་གནས་འཁོད་ཨ་རིའི་གཞུང་ཚབ་པ་ལྕམ་སྐུ་མི་ཤེལ་ཊེ་ལར་མཆོག་སོ་སོར་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་ཡང་གནང་ཡོད་པ་རེད། སུད་སི་ནང་གི་བོད་དོན་ཞུ་སྐུལ་ལས་རིམ་འདིའི་སྐབས་སུ་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དང་ལྷན་དུ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ལྷན་བཅར་ཡོད་པ་རེད། ཡང་བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱི་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས་རྣམ་གཉིས་ཉེ་ལམ་ཟླ་བ་འདིའི་ཚེས་4་ནས་19་བར་བལ་ཡུལ་སྤོག་ར་བཀྲ་ཤིས་གླིང་དང་བྱམས་པ་གླིང་། གློ་སྒྲིག་བཀྲ་ཤིས་སྒང་། བཀྲ་ཤིས་དཔལ་སྐྱིད་བཅས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་འདུག་དེ་ཡང་ཕྱི་ཚེས་9་ཉིན་ལ་སྤྱི་འཐུས་རྣམ་གཉིས་ནས་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་སྐྱབས་མགོན་ས་སྐྱ་གོང་མ་ཁྲི་འཛིན་42་པ་མཆོག་ཐར་ལམ་དགོན་པའི་བསྟན་བདག་སྐྱབས་རྗེ་བདེ་གཞུང་མཆོག་སྤྲུལ་རིན་པོ་ཆེ་མཆོག་བཅས་ལ་མཇལ་བཅར་ཞུས་ཏེ། མཆོད་རྟེན་བྱ་རུང་ཁ་ཤོར་དང་འཕགས་པ་ཤིང་ཀུན་མཆོད་རྟེན་ལ་མཆོད་མཇལ་དུ་ཕེབས་འདུག་ཕྱི་ཚེས་11་ཉིན་ལ་སྤྱི་འཐུས་རྣམ་གཉིས་སྤོག་ར་བཀྲ་ཤིས་གླིང་དང་། ཕྱི་ཚེས་12་ཉིན་ལ་གློ་སྒྲིག་འཛུགས་ཁྱབ་ཁོངས་བྱམས་པ་གླིང་། ཕྱི་ཚེས་13་ཉིན་ལ་བཀྲ་ཤིས་དཔལ་འབྱོར་གླིང་། ཕྱི་ཚེས་14་ཉིན་ལ་བཀྲ་ཤིས་དཔལ་སྐྱིད་བཅས་སོ་སོར་ཆེད་ཕེབས་ཀྱིས་ཁྱབ་ཁོངས་དགོན་སྡེ་ཁག་ལ་མཆོད་མཇལ་དང་། ས་གནས་འགོ་འཛིན་ལས་ཁུངས། ས་གནས་འཕྲོད་བསྟེན་སྨན་ཁང་། ཡན་ལག་སྨན་རྩིས་ཁང་། སློབ་གྲྭ། རྒན་གསོ་ཁང་། ས་གནས་བོད་མིའི་ཚོང་ཁང་བཅས་སུ་གཟིགས་སྐོར་དང་འབྲེལ། ས་གནས་ཀྱི་གནད་ཡོད་མི་སྣ་རྣམས་དང་ཐུག་འཕྲད་ཀྱིས་གནས་སྟངས་རྒྱུས་ལོན་གནང་ཡོད་པ་རེད། མ་ཟད་སྤྱི་འཐུས་རྣམ་གཉིས་ནས་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་རྒྱལ་སྤྱིའི་སྟེང་བོད་དོན་གནས་བབ། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས། ཨ་རིའི་བོད་དོན་ཁྲིམས་ཡིག་སྐོར་ལ་གསུང་བཤད་ཡང་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།